འགྲོ་བ་མི་རྣམས་ཀྱིས་དེང་སྐབས་ཤེས་རྟོགས་ཡོད་པའི་འོ་འཐུང་སྲོག་ཆགས་ཀྱི་རིགས་5500ལྷག་ཙམ་ཞིག་ཡོད་པའི་ནང་ནས་1000ལྷག་ཙམ་ཞིག་རྩ་བ་ནས་མཐོང་རྒྱུ་མེད་པར་རྩ་སྟོངས་འགྲོ་ཉེན་ཡོད་པ་རེད། རྒྱལ་སྤྱིའི་རང་བྱུང་ཁོར་ཡུག་གཅེས་སྲུང་མཐུན་ཚོགས་ཀྱིས་ལོ་ལྔའི་རིང་ལ་ཉམས་ཞིབ་བྱས་པའི་གྲུབ་འབྲས་དེ་དག་ལ་གཞིགས་ན། འོ་འཐུང་སེམས་ཅན་གྱི་རིགས་200ལྷག་ཙམ་ཞིག་རྩ་སྟོངས་འགྲོ་རྒྱུའི་ཉེན་ཁ་ཧ་ཅང་ཆེན་པོ་ཡོད་པ་རེད། སྐུ་ཞབས་Craig Hayden Taylor ནི་ཚན་རིག་ཉམས་ཞིབ་སྒྲིག་འཛུགས་འདིའི་ལས་དོན་འགན་འཛིན་པ་ཡིན་པ་རེད། There's a huge number of species out there, 1.8 million of them, people estimate. མི་ཚོས་ཚོད་དཔག་བྱས་ན་སྲོག་ཆགས་ཀྱི་རིགས་མི་འདྲ་བ་ས་ཡ་1ལྷག་ཙམ་ཞིག་ཡོད་ཀྱང་། ང་ཚོས་སྲོག་ཆགས་ཀྱི་རིགས་ཀྱི་ཆ་ཤས་ཙམ་ཞིག་མ་གཏོགས་ཤེས་རྟོགས་ཡོད་མ་རེད། འདི་དག་གི་རིགས་བཞི་ཆ་1ལྷག་ཙམ་ཞིག་ནི་རྩ་སྟོངས་ཕྱིན་ཟིན་པའམ་ཡང་ན་ཉེ་བའི་དུས་ལ་རྩ་སྟོངས་འགྲོ་རྒྱུའི་ཉེན་ཁ་ཡོད་རེད། ཚན་རིག་གི་ཉམས་ཞིབ་འདིའི་ནང་ལ་ཨ་ཧྥེ་རི་ཁ་དང་ལྷོ་ཤར་ཨེ་ཤི་ཡ། དེ་བཞིན་ཨ་མི་རི་ཀ་གླིང་ཆེན་གྱི་ཡུལ་ཁག་སོགས་རྩ་སྟོངས་འགྲོ་ཉེན་ཡོད་པའི་སྲོག་ཆགས་གནས་ཡུལ་དེ་དག་གསལ་སྟོན་བྱས་ཡོད་པ་རེད། སྲོག་ཆགས་རྩ་སྟོངས་འགྲོ་ཉེན་ཡོད་པའི་ཁོངས་སུ་སྤྲེའུའི་རིགས་དང་། དེ་བཞིན་སྲོག་ཆགས་འགའ་ཞིག་གི་གནས་ཡུལ་རྩ་མེད་ཕྱིན་པའི་རྐྱེན་གྱིས་དེ་ཚོའི་གི་རིགས་གྲངས་འབོར་ཉུང་དུ་ཕྱིན་ཡོད་པས། རྒྱུ་རྐྱེན་གཙོ་བོ་གཅིག་ནི་གནམ་གཤིས་ཀྱི་འགྱུར་ལྡོག་དང་མི་ཡིས་སེམས་ཅན་གྱི་སྲོག་བཅད་པ་སོགས་ལ་བརྟེན་ནས་ཡིན་པ་རེད། སྐུ་ཞབས་ཊེ་ལར་གྱིས་བརྗོད་དོན་བྱས་ན། རྩ་སྟོངས་འགྲོ་ཉེན་ཡོད་པའི་སྲོག་ཆགས་ཀྱི་རིགས་ངོས་འཛིན་རྩད་གཅོད་བྱེད་རྒྱུ་དེ་ཧ་ཅང་ཁག་པོ་ཡོད་པ་རེད། We try to assess whole species groups wherever possible. So we've looked at all the world's mammals, all the world's birds, all the ང་ཚོས་སྲོག་ཆགས་ཀྱི་རིགས་ཡོངས་རྫོགས་ཀྱི་ཐོག་ལ་དཔྱད་ཞིབ་བྱེད་ཀྱི་ཡོད། བྱས་ཙང་འཛམ་གླིང་འདིའི་སྟེང་ཡོད་པའི་འོ་འཐུང་སྲོག་ཆགས་དང་འདབ་ཆགས་བྱའི་རིགས། སྦལ་བ། དེ་བཞིན་རྒྱ་མཚོའི་ནང་གི་སྲོག་ཆགས་ཀྱི་རིགས་ལ་སོགས་པའི་ཐོག་ལ་རྒྱ་ཆེ་བའི་རྟོག་ཞིབ་བྱེད་ཀྱི་ཡོད། ཚན་རིག་གི་ཉམས་ཞིབ་འདི་ལ་གཞིགས་ན། སི་པེན་དང་ཕོར་ཏུ་ག་ལ་ཡུལ་གཉིས་ཀྱི་ནང་ཡོད་པའི་ཨི་བེ་རི་ཡ་ལིང་སི་ཀྱི་སེམས་ཅན་འདིའི་རིགས་84ཙམ་ཞིག་མ་གཏོགས་ལྷག་མེད་པ་རེད། ཡང་ཨོ་སི་ཀྲི་ལི་ཡ་ཡུལ་གྱི་ནང་ཡོད་པའི་ཊ་སི་མེ་ནི་ཡ་ཌེ་ཝིལ་གཅན་གཟན་འདིའི་རིགས་ནད་རིམས་སོགས་ཀྱི་རྐྱེན་གྱིས་བརྒྱ་ཆ་60ཙམ་གྱིས་ཉུང་དུ་ཕྱིན་ཡོད་པ་རེད། འོན་ཀྱང་གནས་ཚུལ་བཟང་བ་ཞིག་ལ་རྩ་སྟོངས་འགྲོ་ཉེན་ཡོད་པའི་སེམས་ཅན་འདིའི་རིགས་ཀྱི་བརྒྱ་ཆ་5ལྷག་ཙམ་ཞིག་གི་གནས་སྟངས་བཟང་དུ་ཕྱིན་ནས་གྲངས་འབོར་ཡང་འཕེལ་རྒྱས་འགྲོ་བཞིན་པ་རེད། མཐའ་དོན་དུ་ཚན་རིག་མི་སྣ་ཚོས་རྒྱལ་མཚམས་བརྒལ་ནས་གནས་སྤོ་བྱེད་མཁན་གྱི་སེམས་ཅན་གྱི་རིགས་སྲུང་སྐྱོབ་བྱ་ཐབས་སུ་རྒྱལ་སྤྱིའི་མཐུན་ཚོགས་ཤིག་གསར་འཛུགས་བྱེད་དགོས་པ་དང་། སྲོག་ཆགས་གཅེས་སྲུང་གི་དོན་དུ་ཕུགས་རྒྱང་རིང་བའི་ཐབས་ཇུས་ཤིག་བརྒྱུད་ནས་སྲོག་ཆགས་རྩ་སྟོངས་འགྲོ་ཉེན་ཡོད་པའི་གྲངས་ཚད་དེ་དམའ་རུ་གཏོང་རྒྱུར་འབད་བརྩོན་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད།